ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་31ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཁའོ་ད་ཅིག་བརྙན་ཐུང་ཅིག་གསན་ན། དེ་ཕྱི་ད་དེ་རིང་དེ་འདྲ་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ངའི་ཁའོ་ད་ཅིག་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ཁའོ་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཁའོ་ད་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མེད་ན་ཨ་ནི་ངའི་བརྙན་ཐུང་ཚོ་ཁའོ་ད་ཅིག་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ནི་ངའི་བརྙན་ཐུང་ལ་ཁའོ་ཡང་དགའ་རྟགས་འདྲ་བོ་དང་ནི་མཆན་དུ་ཅིག་བྲིས་ཐུབ་ན་ནི་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མས་ཁའོ་ད་ཅིག་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན་རོ། དེ་ཕྱི་ད་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་31ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངན་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་ཝུ་ལོ་གོ་རོད་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ར་ཤི་ཡའི་ཚོང་གཉེར་ཁང་ཆེ་བོ་ཡང་མེད་ན་ད་ལྟ་ར་ཤི་ཡའི་དེ་རེད། ད་ཅིག་ཀམ་པ་ནི་ཆེ་བོ་ད་ལྟ་ཝེལ་བེ་རི་ལབ་མཁན་རེད། འོ་ད་འདི་ཡང་ད་ལྟ་ཀམ་པ་ནི་དེ་ད་ཅིག་མཛོད་ཁང་གཉིས་ལ་ཨ་ནི་ཡང་ད་དེ་རིང་ད་ལྟ་ཡུཀ་རེན་དམག་མི་ངན་ནས་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་ཡང་དཔེར་ན་གཏོར་སྐྱོན་ཤུགས་ཆེ་བོ་བཏང་དང་མ་བཏང་ད་གཏོར་སྐྱོན་བཏང་ཚར་རེ་རྗེས་ནས་གང་ལྟར་ཕ་གི་ས་ཁུལ་ནང་ལ་ད་ཅིག་དུ་བ་སོ་ར་ཞེ་བོ་ཞིག་གང་ལྟར་གནམ་སྒང་ལ་དེང་གི་ད་དེ་གི་དུ་བ་སོ་ལྟ་ཡི་སྐབས་སུ་ཧང་སང་གཏོར་སྐྱོན་ཞེད་སྣང་ཚ་བོ་རེད་འདུག་པ། དེ་དུ་བ་དེ་ཞེ་བོ་ཆེ་བོ་ཡིན་ནམ་གང་ལྟར་དུ་བ་དེ་དཔེ་ཞེ་བོ་ཞིག་གང་ལྟར་ཞེད་སྣང་ཚ་བོ་འདྲ་ཞིག་འདུག་པ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ཡུཀ་རེན་དམག་མི་ངན་ནས་ཨ་ནི་ཡང་འགོ་ནས་ཁའོ་ད་འདི་ད་ལྟ་ཚོང་གཉེར་ཁང་དེ་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་བའི་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་སྤྱིར་བཏང་དེ་གི་ཚོང་གཉེར་ཁང་དེ་ལ་འདིར་ནས་ཨ་ནི་ཡུཀ་རེན་དམག་མི་གཏོར་སྐྱོན་བཏང་དེ་ཁོ་དེ་རིང་གཅིག་པོ་དེ་གལ་མ་རེད། ད་གང་ལྟར་ཁ་སང་དང་བས་དེ་བདུན་ཕྲག་གཅིག་ཙམ་ནས་འགོ་ཚུགས་བྱས་དེ་གི་ཚོང་གཉེར་ཁང་ད་ག་རང་ལ་འདིར་ནས་བས་དེ་གཏོར་སྐྱོན་ཞེ་བོ་ཞིག་བཏང་སོང་། ད་འདི་གཏོར་སྐྱོན་བཏང་གས་ད་འདི་ད་ལྟ་ཚོང་གཉེར་ཁང་དེ་གི་སྤྱིར་བཏང་གི་ད་ར་ཤི་ཡའི་མི་མང་དཀྱུས་མ་ལ་ཅ་ལག་བཙོང་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ད་དེ་ཚོང་གཉེར་ཁང་དེ་ཅ་ལག་དེ་ལ་བཙོང་གི་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་བཏང་ཞེ་བོ་ཅིག་འགོ་ཚུགས་སོང་། དཔེར་ན་ད་གཏོར་སྐྱོན་བཏང་ཤུགས་ཆེ་དྲགས་བྱས་པས་དེ་དེ་གི་ད་ཚོང་གཉེར་ཁང་དེ་ལ་ད་ཉི་མ་ཉི་མ་ཡིན་ན་རེད་གང་ལྟར་ད་འདི་འདྲ་ཅིག་ལ་ཡོང་འབབ་ཡོད་ན་ནི་བརྒྱ་ཆ་10ཙམ་པས་དེ་ཆག་ཚར་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ད་གཏོར་སྐྱོན་བཏང་ནང་ད་ཡང་དེ་རིང་ཡང་བསྐྱར་འགོ་ནས་དེ་འདྲའི་གང་ལྟར་བས་ད་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་གི་མཉམ་དུ་ད་གང་ལྟར་ཡུཀ་རེན་ངོས་ནས་ཞེ་བོ་ཞིག་གཏོར་སྐྱོན་བཏང་ས་ད་ར་ཤི་ཡའི་དེ་རེད། ད་ཅིག་ཚོང་གཉེར་ཁང་ལབ་རེད། ཡང་མིན་ད་ཀམ་པ་ནི་ཝེལ་བེ་རི་ལབ་མཁན་ད་དེ་ག་རེ་འདྲ་བོ་རེད་ཤག་ལབ་ན། ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨོན་ལན་ད་ང་ཚོ་བི་ཛི་ནེ་སི་མིན་ན་ཡང་མིན་ན་ཨོན་ལན་ཌི་ལི་ཝ་རི་ལབ་རོགས་གང་ལྟར་ད་ཅིག་དྲ་རྒྱ་བརྒྱུད་ནས་ཕར་ཅ་ལག་བཙོང་མཁན་དེ་རེད་ཤག་ད་དཔེར་ན་ང་ཚོ་འཛམ་གླིང་ནང་ལ་དྲ་རྒྱ་བརྒྱུད་ནས་ཅ་ལག་བཙོང་མཁན་ད་ང་ཚོ་ཚོང་གཉེར་ཁང་ཆེ་ཤོས་མ་གང་ཀམ་པ་ནི་ཆེ་ཤོས་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨེ་མེ་ཛོན་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ད་འདི་གི་ཚོང་གཉེར་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ཨེ་མེ་ཛོན་འདྲ་བོ་ཞིག་གང་ལྟར་རེད་ཤག་འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ཚོང་གཉེར་ཁང་ད་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཞེ་བོ་ཞིག་གང་ལྟར་མིག་དེ་རེད་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དཔེར་ན་གང་ལྟར་ཁ་སང་ཚོ་ནས་གང་ལྟར་འགོ་ཚུགས་བྱས་ཏེ་གཏོར་སྐྱོན་ཞེ་བོ་བཏང་བརྟེན་བྱས་ད་དེ་རིང་དུ་བ་དེ་ད་དེ་གི་ཚོང་གཉེར་ཁང་དེ་ད་ང་ཚོ་དྲ་རྒྱ་ནང་ལ་ད་ཅིག་ར་ཤི་ཡའི་དམག་དང་འབྲེལ་བ་ཡོད་ཅ་ལག་ཚོ་བཙལ་ག་འགྲོ་ཁོ་ཚོ་ད་རག་གི་མི་འདུག་ལ། རྡོག་རྡོག་བཤད་ན་ཁོ་ཚོ་ཚང་མ་ད་མེད་པ་ཟེར་ག་རེ་ཟེར་ད་སྤྱིར་བཏང་ཁ་སང་དུ་ད་དྲ་རྒྱ་སྒང་ལ་བཙལ་ཡོད་སྐབས་སུ་དེ་ཅ་ལག་དེ་སླེབས་སྐབས་སུ་ལམ་སང་ཅ་ལག་དེ་མངགས་བྱས་ཁོ་ཉོ་ཡ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གཏོར་སྐྱོན་ཞེ་བོ་བཏང་བརྟེན་བྱས་དེ་དྲ་རྒྱ་ཞིག་ནང་ལ་ད་གང་ལྟར་དེ་ཅ་ལག་ཚོ་རག་གི་མེད་པའི་དེ་འདྲ་ཡང་བས་ད། གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཡུཀ་རེན་གྱི་ནང་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་དེ་མ་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་གང་ལྟར་ཁོ་ཚོ་གི་དྲག་རྒོལ་བྱས་དེ་འདྲ་གི་ད་དམག་སྤྱི་དང་ཐབས་ཤེས་དེ་དངོས་ཡོད་གནས་ཚུལ་གྱི་དམིགས་བསལ་བ་ཞེ་བོ་ཅིག་དང་དེ་ལ་གང་ལྟར་དངོས་གནས་ཚུལ་གྱི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དུ་ད་ལྟ་ཡུཀ་རེན་གྱི་ནས་ད་དེ་ད་ལྟ་བཟོ་གྲྭ་དེ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཡང་དེ་ད་ལྟ་ས་ཁུལ་ད་ག་རང་ད་ཝོལ་གོ་རོད་ཝོ་ལི་གོ་རོད་ནང་ལ་ཉེ་ས་ནང་ལ་ཡོད་རྒྱུ་ཡང་དེ་འདྲའི་ར་ཤི་ཡ་དེར་ད་སྣུམ་གྱི་བཟོ་གྲྭ་ཆེ་ཆེ་ད་ལྟ་ཁ་ས་དེ་ལུ་ཁོའེ་ལབ་མཁན་ཅིག་བ། འོ་ད་དེ་གི་བཟོ་གྲྭ་དེ་གི་ཡང་སྣུམ་བཏོན་ས་ལ་ཡོད་ག་ད་སྣུམ་བཟོ་ས་གི་ཡང་བཟོ་གྲྭ་ཅིག་ལ་དེ་རིང་དུ་ཡུཀ་རེན་དམག་མི་ངོས་ནས་ནི་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཉི་མ་40གི་གང་ལྟར་ད་ཅིག་ར་ཤི་ཡ་ས་ཁུལ་ནང་གཏོར་སྐྱོན་བཏང་ཡི་ག་ད་དམག་འཐབ་དེ་ད་དུང་ད་ལྟའི་ཆར་མུ་མཐུད་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་ད་ལྟའི་ཆར་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་གྱི་ད་ས་ཁུལ་སུ་ལ་གཏོར་སྐྱོན་བཏང་སྟེ་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་20། མ་རེད། ཁ་སང་ཚེས་30ཉིན་ཚོ་ལ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ལབ་ཡ་བྱས་ན་ད་ཡུཀ་རེན་གྱི་གྲུ་ཁ་དེ་ད་ཨོ་ཌི་ས་གི་ནང་ལ་ཡོད་རྒྱུ་དེར་ཡང་ཡུཀ་རེན་གྱི་ཕལ་ཆེར་གྲུ་གཟིངས་གཉིས་གསུམ་ཅིག་ལ་ནི་ར་ཤི་ཡས་གཏོར་སྐྱོན་བཏང་ཡོད་དེར་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གི་གྲུ་གཟིངས་ཚོ་ད་གང་ལྟར་མཚོན་ཆ་དབོར་མཁན་ཚོ་ར་ཡིན་ན་རེད། གང་ལྟར་ཡུཀ་རེན་གྱི་ད་ཅིག་ཚོང་དང་འབྲེལ་བ་ཡོད་རྒྱུ་གང་ལྟར་འབྲུ་རིགས་དེ་འདྲ་དབོར་མཁན་ཚོ་ར་ཡིན་པ་ལ་བརྟེན་བྱས་ཨ་ནི་དེ་འདྲས་གཏོར་སྐྱོན་དང་ཨ་ནི་དེ་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལབ་ཡ་བྱས་ན་ད་གང་ལྟར་ཁ་སང་གི་བདུན་ཕྲག་ནས་འགོ་བཙུགས་ཀྱི་གང་ལྟར་བདུན་ཕྲག་གཅིག་གི་ནང་ལ་ཡུཀ་རེན་གྱི་དེར་ད་ཅིག་ཅ་ལག་ཚོང་དང་འབྲེལ་བ་གྱི་ཅ་ལག་དབོར་མཁན་དང་གང་ལྟར་མཚོན་ཆ་དབོར་མཁན་དེ་འདྲས་ཀྱི་བསྡོམས་པའི་གང་ལྟར་གྲུ་གཟིངས་32ཙམ་ལ་ཨ་ནི་ཁོང་ཚོ་གིས་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་བཏང་ཡིན་པ། འོ་ད་དེ་གི་གཏོར་སྐྱོན་བཏང་ཡ་སུ་ནང་ལ་ད་ར་ཤི་ཡའི་ངོས་ནས་དེར་ད་ཅིག་ད་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཡིན་ན་རེད། ཏིས་ག་ད་མེ་ཤུགས་འཕུར་མདའ་ཏིས་ཞེ་ན་ཚོ་ག་ལ་གང་འཚམ་ཅིག་བྱང་ཀོ་རི་ཡ་ཟེར་རྒྱུ་དེར་ཡང་བེད་སྤྱོད་བྱས་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ད་ལྟ་ནེ་ཊོ་གི་རྒྱལ་ཁབ་ཡང་མིན་ན་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་གི་ནང་ལ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་པ། འདི་གི་ཚོགས་འདུ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཆ་སླེབས་པ། གཉིས་ཆ་སླེབས་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ཟུར་དུ་ཐུག་བྱས་པས་དེ་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་གྲོས་བསྡུར་བྱས་ཡིན་ནའང་རེད། ཡང་མིན་ན་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་ད་དམག་དང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་དེ་ག་ལ་ཁོ་གཉིས་གྲོས་བསྡུར་བྱས་ཡིན་པ། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་འདི་གི་གྲོས་བསྡུར་བྱས་སོང་ནང་ལ་སྲིད་འཛིན་ཊམ་གྱི་ངོས་ནས་ཛེ་ལན་སི་ཀི་ལ་ད་ཁས་ལེན་ཟེར་བ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་གནམ་སྲུང་མ་ལག་ཡིན་ནའང་རེད། ཡང་མིན་ན་མཚོན་ཆ་བཀག་ཉར་མ་ལག་ད་ཡིན་ན་མིན་ན་པེ་ཊྲི་ཡོཊ་སིས་ཊམ་དེ་ཡུཀ་རེན་ནང་ལ་བཟོ་ཆོག་པའི་དེ་འདྲས་ཀྱི་ད་ཨིན་ཇི་སྐད་དུ་མ་སོང་ལའི་སེན་སི་ཡང་དེ་འདྲས་ཆོག་མཆན་སྤྲད་ཡིན་པའི་ཁས་ལེན་དེ་འདྲ་བྱས་ཡོད་པ། ཡང་དེ་འདྲས་གང་ལྟར་ད་གང་ལྟར་ཁས་ལེན་བྱས་ཡོད་གནས་ཚུལ་ཅིག་ཐོན་སོང་ང་། ཨ་ནི་ཁ་སང་གི་ད་ནེ་ཊོ་ཚོགས་འདུ་དང་དེའི་སྐོར་ལ་གྲོས་བསྡུར་བྱས་ཙམ་མམ་དེ་གི་རྗེས་ནས་ཡང་བསྐྱར་ཛེ་ལན་སི་ཀི་ཨ་རིའི་ནང་ལ་འགྲོ་བྱས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་བྱས་ཡང་བསྐྱར་དེའི་གང་ལྟར་ད་ཅིག་ཆོག་མཆན་དེ་སྐོར་ལ་ཁོ་གཉིས་གྲོས་བསྡུར་བྱས་ཡིན་པ། ད་དེ་ཚོ་མང་པོ་ལྟ་ཡི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་རིང་ཆོག་མཆན་སུ་ལ་སྤྲད་རེད་འདུག་བ། ད་ཡིན་ན་ཁ་སང་དང་དེ་རིང་གནས་ཚུལ་ཡིན་པ་ཡིན་ན་ཡང་ཁ་སང་ཚེས་30ཉིན་སུ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་གསར་ཁང་དེ་ད་ཕའི་ནན་ཤལ་ཊའིམ་སི་ངོས་ནས་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཡང་སྲིད་འཛིན་ཊམ་ངོས་ནས་ད་དེ་གི་གནམ་སྲུང་མ་ལག་བཟོ་ཡས་ཀྱི་ཆོག་མཆན་དེ་ཡུཀ་རེན་སྤྲད་དང་མ་སྤྲད་དེ་གང་ལ་ཡང་དེ་སྐད་ཆ་དེ་ལོགས་ཀ་བཤད་ཡོད་དོ། སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་གི་ཆོག་མཆན་སྤྲད་མ་སྤྲད་ད་ལྟའི་ཆར་སྲིད་འཛིན་ཊམ་གྱིས་ད་ལྟ་བས་དེ་མཐའ་མ་གི་ཐག་བཅད་དེ་ལ་ད་གལ་བྱས་མེད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་གི་མཚོན་ཆ་ཡར་ལྡན་ཆེ་བ་དེ་འདྲའི་གི་མཚོན་ཆ་བས་དེ་དམིགས་བསལ་བ་དེ་ཚོ་བས་དེ་རྒྱལ་ཁབ་གཞན་མ་ཞིག་སྤྱད་དེ་ཞེད་སྣང་དང་དེ་འདྲ་བས་དེ་ཉེན་ཁ་ཞེ་པོ་རེད། འོ་དེ་འདྲ་སོང་ཙང་ད་ཡང་དེའི་མཚོན་ཆ་བཟོ་བའི་ཆོག་མཆན་སྤྲད་དེ་གང་ད་ལྟའི་ཆར་སྲིད་འཛིན་ཊམ་དེས་ཡང་བསམ་བློ་གཉིས་པ་ཞིག་བཏང་གི་ཡོད་ཟེར་བ། ཡང་མ་དེའི་སྒང་ལ་ཞེ་དྲག་ཞིག་བདེ་པོ་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་གྱི་དེ་སྤྲད་ཀྱི་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ཛེ་ལན་སི་ཀི་ཁ་སང་ཨ་རི་ནང་ཡོང་སྐབས་སུ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་དང་པོ་དེ་ལ་སྲིད་འཛིན་ཊམ་མཉམ་དུ་ཐུག་བྱས་གྲོས་བསྡུར། དེ་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་བཟོ་མཁན་གྱི་དེར་ད་ཚོང་གཉེར་ཁང་ཡང་མིན་ན་ཨ་རིའི་ཀམ་པ་ནི་ལོག་ཧིད་མར་ཊིན་གྱི་སྦྱིན་བདག་ཁོ་རང་ཐུག་བྱས་ཁ་སང་ཛེ་ལན་སི་ཀི་གྲོས་བསྡུར་བྱས་འདུག་ད་ཡིན་ན་ད་ལྟའི་ཆ་ལ་སྲིད་འཛིན་ཊམ་དེ་འདྲའི་སྐད་ཆ་ཅིག་བཤད་ཡོད། ད་ཡིན་ན་བཤད་པ་ན་ད་གི་ད་ཡང་ཏང་ཚོ་བཀག་འགོག་བྱེད་ཀྱིན་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ནང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་གཏོར་སྐྱོན་ཤུགས་ཆེ་བཏང་ཡོད་ནང་ལ། ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་གའུ་ད་མི་མེད་གནམ་གྲུ་བཟོ་ས་གི་ཡང་བཟོ་གྲྭ་ཅིག་ལ་ད་ལྟ་ཁ་སང་ར་ཤི་ཡས་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིག་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ཕལ་ཆེར་དེ་རིང་ཡིན་ན་ཡང་མ་ག་ད་ཁ་སང་ཚེས་30ནང་ལ་ད་ལྟ་ཨ་རི་གི་གསར་ཁང་ཧྥོག་སི་ནིའུ་སི་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱས་ལབ་ན། ད་དེ་ག་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ར་ཤི་ཡའི་དམག་མི་ལ་ག་ད་ཤི་རྨས་ཀྱི་ཚད་གཞི་དེ་རྦད་དེ་ས་ཡ་1.6གི་དེ་འདྲའི་ག་ད་ཤི་རྨས་ཀྱི་ཁོང་ཚོ་ལ་དཀའ་ངལ་འཕྲད་རེད་ས། དེའི་ནང་ལ་རྦད་དེ་ཤི་རྒྱུ་དེ་ད་རྦད་དམག་མི་རྦད་དེ་7000ཙམ་ད་ག་ད་ཤི་ཡས་ཡིན་ན་རེད་མ་ག་ད་ཡུཀ་རེན་དམག་མི་ངོས་ནས་བསད་རེད་ས། དེ་གི་མཉམ་དུ་ད་ལྟ་ཚུར་ཕྱོགས་ཡུཀ་རེན་ལ་ཆ་མཚོན་པ་ན་ནི་ཡུཀ་རེན་གྱི་དམག་མི་ཕལ་ཆེར་དེ་རེད་ཤག་ང་ཚོ་ཁྲི་50ཙམ་ལ་གང་ལྟར་བས་ད་ཅིག་ཁྲི་50ལ་གང་ལྟར་ཁྲི་5དེ་འདྲ་ཅིག་ལ་གང་ལྟར་ད་དམག་ས་ན་རྐྱེན་ལམ་ཤོར་བ་དེ་མཉམ་དུ་40,000ཙམ་གང་ལྟར་རྨས་སྐྱོན་ཕོག་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནི་ར་ཤི་ཡ་ལ་གང་ལྟར་ཤི་རྨས་དཀའ་ངལ་ཞེ་པོ་བྱུང་གི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་བས་དམག་ས་ནང་ལ་ད་གང་ལྟར་ ཁོ་ས་ཆ་ཟ་ག་ཡོང་མཁན་དེ་ཁོ་ར་ཤི་ཡ་རེད། ཡང་མིན་ན་གང་ལྟར་དང་པོ་ཚུར་གང་ལྟར་འཛུལ་ཡོང་མཁན་དེ་ར་ཤི་ཡ་སོང་ཙང་ཨ་ནི་གང་ལྟར་ར་ཤི་ཡ་ལ་དཀའ་ངལ་སོ་ར་ཞེ་པོ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས། ཟེར་ཤན་དེ་གི་མཉམ་དུ་འདི་ལྟར་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱེད་ཤེས་ལབ་ན། ད་འདི་ད་ལྟ་ཙི་ལ་གང་ལྟར་བས་དམག་སའི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཅིག་གས་ཐོབ་ཀྱི་མེད་པ། ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ཕམ་ཁ་སོ་ར་གས་རག་གི་མེད་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་ཉིན་མོ་འདི་ཏིག་ཙི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ཚེས་ད་ལྟ་31ཉིན་ཚོ་ལ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་དེ་རིང་ཐོག་ཁོང་ཚོ་ངོས་ནས་ནི་ཡང་ག་རེ་ཟེར་དེ། ཡུཀ་རེན་གྱི་དེ་རེད་ད་ས་ཁུལ་ལ་ཡིན་ག་ད་གྲོང་གསེབ་སོ་ར་ཆུང་ཆུང་གཉིས་ཅིག་ཟ་ཚར་ཡོད། དེ་འདྲའི་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ནི་ངས་གནས་ཚུལ་ཟ་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་དང་ང་ཚོ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཁ་ལི་ཁ་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།